ཚེས་20ཉིན་མོ་ཨ་མི་རི་ཀའི་ནང་ལ་ཌོ་ནལ་ཊམ་གྱིས་སྲིད་འཛིན་ལས་དུས་གཉིས་པ་ཞིག་གི་འགན་དབང་དམ་འབུལ་གནང་སྟེ། ཕྱི་ལོ་2020ཐམ་པའི་ལོ་ལ་སྲིད་འཛིན་འོས་བསྡུའི་ནང་ལ་ཁོང་ལ་ཕམ་ཉེས་བྱུང་བའི་རྗེས་སུ། ཁོང་གིས་ད་རེས་སྲིད་དབང་གི་ཐོག་ལ་རྒྱལ་ཁའི་ངང་ནས་ཕྱིར་ལོག་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱི་དམ་འབུལ་གསུང་བཤད་ཀྱི་ནང་ལ། ཁོང་གིས་འོས་བསྡུའི་སྐབས་སུ་ཁས་ལེན་གནང་པ་ལྟར། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་སུ་དཔུང་དམག་བཏང་ནས། ཕྱི་ཕྱོགས་ཀྱི་ཉེན་ཁ་འགོག་སྲུང་གནང་རྒྱུ་དང་། ཁྲིམས་འགལ་གྱི་ཐོག་ནས་ཨ་མི་རི་ཀའི་ནང་ལ་གནས་སྤོ་བྱས་པའི་ཕྱི་མི་ཁྲིམས་འགལ་ནག་ཅན་པ་ས་ཡ་མང་པོ་ཞིག་འབྱུང་ཁུངས་རྒྱལ་ཁབ་སོ་སོ་ལ་ཕྱིར་ལོག་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེང་སྐབས་ཡུཀ་རེན་གྱི་ནང་ལ་དམག་འཁྲུག་རྒྱུན་མཐུད་བྱེད་བཞིན་པ་དང་། གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བྱུང་བའི་གནས་སྟངས་འདིའི་འོག་ལ། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་སྲིད་གཞུང་གསར་པ་ཞིག་གི་འགན་དབང་བཞེས་གནང་གི་ཡོད་པ་རེད། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་པ་ན་མ་མཚོ་ལམ་དེ་བཞིན་དེང་སྐབས་རྒྱ་ནག་གིས་བདག་གཉེར་བྱེད་བཞིན་པ་རེད་ཅེས་གསུངས་ནས། ཨ་མི་རི་ཀས་པ་ན་མའི་བདག་དབང་ཕྱིར་ལེན་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེའི་སྔོན་དུ་རེས་གཟའ་ཟླ་བའི་སྔ་དྲོ་ཨ་མི་རི་ཀའི་ནང་ལ་སྲིད་དབང་འཕོ་འགྱུར་གྱི་སྲོལ་རྒྱུན་ལྟར། སྲིད་འཛིན་ཇོ་བྷའི་ཌེན་སྟངས་དཔྱལ་རྣམ་གཉིས་ཀྱིས་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་སྟངས་དཔྱལ་རྣམ་གཉིས་སྲིད་འཛིན་ཕོ་བྲང་དུ་མགྲོན་འབོད་གནང་སྟེ། སྔ་དྲོའི་གསོལ་ཚིགས་བཞེས་འབུལ་གནང་བ་དང་། དེ་ནས་སྲོལ་རྒྱུན་ལྟར་སྲིད་འཛིན་ཌོ་ནལ་ཊམ་དང་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་རྣམ་གཉིས་ཀྱིས་གྲོས་ཚོགས་ཀྱི་འཐུས་མི་རྣམས་དང་ལྷན་དུ་ཉིན་གུང་གསོལ་ཚིགས་འབུལ་བཞེས་གནང་སྟེ། མཛད་སྒོ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད།